ཡིན་ན་ཤེས་གི་ཤི་མ། ང་ཨ་མ་རེད། ཁོ་ཐག་ང་ཨ་མ་རེད། ཡ་ཁྱེད་དྲུག་ཀ་ར་སོ། ཨ་མའི་ཆེད་དུ་ཁྱོད་ཉན་ནས། མཚོ་སྐྱིད། ཁྱོད་ཡིན་ནས། མཚོ་སྐྱིད། ཁྱོད་གང་འགྱོ་རྒྱུ། ཨ་ཧ། ཁྱེད་དེ་ནས་བས་ད་ལས་བྱེད་དགོས་ནས་ཨ་རི་མ་དུས་ཡ། ཙི་གེ་ཟིག་གི་ཐག་རིང་བ་སོང་ན་ཉན་ནི་མ་རེད། མཚོ་སྐྱིད། ཁྱོད་ཆི་ཟིག་ག་འགྲོ་གི་ནས། ཁྱེད་ཨ་མ་ར་ངོ་མི་ཤེས་ནི་ཆི་ཡིན་འདྲེ། དེ་མིན། ངས་ད་རུང་ངང་ལག་བཙོང་བའི་སྒོར་མོ་བཙལ་དགོ། ཁྱོད་ད་རུང་འདི་མོ་ཟིག་ཆུང་གི་སྒོར་མོ་བཙལ་དགོ་དོག་ཆི་ཟིག་ཡིན་ནས། ངས་ཁྱོད་ཟླ་རེ་རེ་སོ་ཡི་ཁར་ནོར་ན་སྒོར་མོ་3000་རེ་སྟེར་གི་ཡོད་མོ། ད་རུང་དེ་ར་མི་འདང་ནི་རེད། འདི་མོ་ཅི་མོ་ཟིག་རེ་མ་མ་ར་ཧོ་བ་དང་། སྒོར་མོ་དེ་ཚང་མ་ཨ་ཕས་ཁྱེར་ཐལ། ད་ང་རང་གིས་སྒོར་མོ་ཟིག་མ་བཙལ་ན་ང་སློབ་ར་ན་མི་འདང་གི། དེ་ན་ཁྱེད་ཆི་ཟིག་ཨ་མ་མི་བྱེད་ནས། ཁྱེད་ང་ཚོ་ཁ་གསབ་གི་སྒོར་མོ་བྱིན་བཏང་ནི་རེད། ཨ་ཁུ་ཁྱེད་གཉིས་ཀྱིས་ད་རུང་ནུ་བོ་ར་གཉོར་དགོ་ནི་རེད། ད་ངས་ཁྱེད་གཉིས་དཀའ་ལས་སྟོན་ན་མི་འདོད་གི། གླེན་ཕྲུག་མ་འདི་ད། ང་ཁྱོད་ཨ་མ་རེད་མོ། ཁྱེད་དེ་ཟེར་དགོ་ནས། གཅེས་ཕྲུག་མ་ཁྱེད་སྡུག་མྱངས་བཏང་། ཨ་མ། ད་བར་བལྟས་ཡོང་ན་ཁྱོད་འཚོ་བ་ཞེ་གི་བདེ་སྐྱིད་ལྡན་གི། ངི་ཆེད་ལ་ཁྱེད་ཚོའི་འཚོ་བ་ཤུགས་རྐྱེན་ངན་པ་ཐེབས་གི་འཇུག་མི་ཉན། ད་ང་ལག་ཆགས་བཏང་ནི་རེད། ང་རང་གིས་རང་ག་བདག་ཡེད་ཐུབ་གི། ཨ་མ་ཁྱོད་སེམས་བདེ་མོ་བྱོས། མི་ཆོག་ཁྱོད་ད་རུང་འདི་མོ་ཟིག་ཆུང་གི། ཨ་ཁ། ཁྱེད་སྐད་ཆ་གཙོ་བོ་མི་བཤད་ལ་ན་རི་ནི་རེ་ཆི་ཟིག་བཤད་གི་ད་ནས་ང་ཡོང་བ་བྱེད། གཅེས་ཕྲུག་མ་ཁྱོད་ཡིད་ལ་ཟུངས། ཁྱོད་ཨ་མ་ནམ་མི་འགྲོ་ཁྱོད་ཨ་མ་ཡིན་ནི་རེད། མི་དགའ་ཁྱོད་བདག་སྐྱོང་ཁྱོད་གི་འགན་འཁྲི་ཡོད་ནི་རེད། ཁྱོད་ཨ་ཕ་གི་ཁྱོད་ཁ་མེད་ན་གཞུག་ཕྱོགས་ཁྱོད་ངའི་ཀ་ཁོག་ཨ་ཟི་མཉམ་གི་འཚོ་བ་རོལ་རྒྱུ་ཆི་མོ་རེད། ཨ་ཁུ། ཁྱེད་ཆི་ཟིག་ཟེར། ཡ་ད་ཆོག་གི། ཨ་ཟོ་ཕྱིར་ར་ཡོད་འགྱོ་རྒྱུ་ཡིན། རྒད་པོ་ཁྱོད་བཀའ་དྲིན་ཆེ། ཨ་ཅེ། ད་ཁྱོད་མ་ངུ། ངས་ཁྱོད་ཀ་ར་སྟེར། ཀ་ར་འདི་ཞེ་གི་ཞིམ། ནུ་བོ་བཀའ་དྲིན་ཆེ། ཨ་ཅེ་མི་དགོ། ཁྱེད་སོ་གོ། མཚོ་སྐྱིད་ལགས། གཞུང་གི་ཁང་བ་འདི་ཁྱོད་ནུ་བོ་གྲ་སྒྲིག་ནི་ཡིན་འདྲ། ད་ཁྱོད་ཐོན་བཏང་ན་འདི་ནས་ཁྱོད་འདུག་རྒྱུ་ཤེས། ཁྱོད་ནུ་བོ་ལག་ཆགས་ན་ཨ་ཟི་ཁང་བ་ཆེ་ཟིག་ག་བྱེད་དང་། ཨ་ཁུ་བཀའ་དྲིན་ཆེ། གཞུག་ཕྱོགས་ཨ་ཕ་ཟེར་བའི་ཨ་ཟོ་ཚང་མ་ཁྱིམ་ཚང་གཅིག་ཡིན་ནི་རེད། ཨ་ཕ། ཨ་ཕས། ངའི་གཅེས་ཕྲུག་མ། ཁྱོད་རེམ་མ་སོང་བ་ཧང་བོ་ཟིག་ཁྱེར་ར་ཙི་གེ་ཟིག་གི་ཨ་ཟོ་ཁྱོད་ལྭ་བ་གསར་བ་ཉོ་གི་འགྱོ། ཨ་ཕ་བཀའ་དྲིན་ཆེ། གྲོགས་པོ་རྣམ་པ། འདི་ལྟ་བུའི་སྐད་སྦྱོར་བརྙན་ཐུང་བ་སྤྲོ་བ་ཡོད་ན་སྙིང་དམར་ཟིག་མནན་ནས་དཔྱད་བརྗོད་རྒྱག་རྒྱུ་བཀའ་དྲིན་ཆེ།